ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་19་དང་། སྤྱི་ཟླ་6་པའི་ཚེས་21་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཆེའི་ཆོས་ལུགས་ཚོགས་ཆེན་ཐོག་བཀའ་སློབ་སྩལ་གནང་བའི་སྐོར་དང་། སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་པ་མཆོག་གིས་ཧྥ་རན་སིའི་རྒྱལ་ས་པེ་རིས་ནང་གསུང་ཆོས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དབྱིན་ཡུལ་ཀེམ་བྷྲིཇ་ཡུ་ནོན་ཞེས་པའི་རྒྱལ་སྤྱིའི་སྟེང་སྙན་གྲགས་ཆེ་བའི་བགྲོ་གླེང་ཚོགས་རའི་ནང་གསུང་བཤད་གནང་བའི་སྐོར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་ཚོགས་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། དབུས་འོས་བསྡུའི་འགན་འཛིན་མཆོག་གིས་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སྐོར་ངོ་སྤྲོད་གསུང་བཤད་གནང་བའི་སྐོར། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དབྱར་དུས་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨ་རིའི་གྲོས་ཚོགས་འཐུས་མི་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་རང་བཞིན་ལྡན་པའི་ཁ་ཆེའི་ཆོས་ལུགས་མཐུན་སྒྲིལ་ཚོགས་ཆེན་ཞིག་བསྐྱངས་གནང་ཡོད་པ་དང་། ཚོགས་ཆེན་དེ་ལ་དྭགས་ཁ་ཆེ་བ་ཚོས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་ཆེན་དེའི་ཚོགས་མགོན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། རྒྱ་གར་ཁ་ཆེ་བ་ཚོའི་ངོས་ནས་ཕར་འཛམ་བུ་གླིང་ལ་ཆོས་ལུགས་ཕན་ཚུན་ཞི་མཐུན་མཉམ་གནས་བྱེད་དགོས་གལ་དང་། དེ་གནང་ཐུབ་རྒྱུ་ཞིག་ཡིན་པའི་མིག་དཔེ་བཟང་པོ་ཞིག་སྟོན་དགོས་ཞེས་ལམ་སྟོན་བཀའ་སློབ་ཕེབས་གནང་འདུག། India should be more active to show the world religious harmony is possible and necessary. ད་ལན་ཚོགས་ཆེན་འདི་བརྒྱུད་སྤྱིར་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་། ཡང་སྒོས་ཁ་ཆེ་ནང་ཁུལ་མཐུན་སྒྲིལ་ཡོང་ཐབས་སུ་མགོན་པོ་གང་ཉིད་མཆོག་གིས་དགོངས་བཞེད་རྒྱ་ཆེ་དང་བཅས་ལམ་སྟོན་བཀའ་སློབ་ཕེབས་པ་ལྟར། ལོ་རྒྱུས་རང་བཞིན་ལྡན་པའི་ཚོགས་ཆེན་འདི་བཞིན་ལ་དྭགས་ཁ་ཆེ་ཚོས་གོ་སྒྲིག་དང་། དཔལ་འབྱོར་མཐུན་རྐྱེན་དེ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བསྩལ་གནང་བ་ཞིག་ཡིན་པ་རེད། རྒྱལ་ས་ལྡི་ལི་ནང་གི་མཛད་འཆར་གྲུབ་པའི་རྗེས་སུ་རེས་གཟའ་ཉི་མའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་ཁྲི་འཛིན་34་པ་ཆེན་པོ་མཆོག་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ཧྥ་རན་སིའི་འབྲེལ་མཐུད་པ་རྣམ་རྒྱལ་བསམ་གྲུབ་ལགས། ཧྥ་རན་སིའི་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་སྤེན་པ་ལགས་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། སྐྱབས་རྗེ་སྨན་རིའི་ཁྲི་འཛིན་མཆོག་གིས་ཁུལ་འདིར་མཛད་འཆར་གཙོ་བོ་ཧྥ་རན་སིའི་བོད་རིགས་ཚོགས་པའི་རིག་པ་ཆོས་ཚོགས་ཀྱི་ཚོགས་ཁང་ནང་དུ། བོད་རིགས་རྣམས་ལ་གཡུང་དྲུང་བོན་གྱི་བྱུང་རིམ་དང་དར་རྒུད། གཡུང་དྲུང་བོན་གྱི་ལྟ་གྲུབ་གཙོ་བོ་ནི་གཞི་ལམ་འབྲས་གསུམ་དང་། བོན་ལོ་རབ་འབྲིང་ཐ་གསུམ་སོགས་ཡིན་པ། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཡུང་དྲུང་བོན་གྱི་བསྟན་པ་ཉམས་པ་སླར་གསོ་དང་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ཡོད་སྐོར། རྒྱལ་བ་སྨན་རི་བའི་ཁྲི་འཛིན་བསྐོ་ཕྱོགས་སྐོར། བོད་མི་ནང་ཁུལ་མཐུན་སྒྲིལ་དང་དམ་ཚིག་གཙང་མ་གནང་དགོས་གལ་སོགས་ཀྱི་སྐོར་ལ་བཀའ་སློབ་གནང་རྗེས། དད་ལྡན་མང་ཚོགས་རྣམས་ལ་རྩ་རླུང་སྒོམ་སྒྲུབ་ཀྱི་གསུང་ཆོས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབྱིན་ཡུལ་དུ་ཉིན་གྲངས་10་རིང་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། ཁ་ཉིན་ཕྱི་ཚེས་19་ཉིན་འཛམ་གླིང་ནང་སྙན་གྲགས་ཆེ་བའི་ཀེམ་བྷྲིཇ་ཡུ་ནོན་ཞེས་ལོ་ངོ་200་བཅུ་མེད་བཞི་སོང་བའི་བགྲོ་གླེང་ཚོགས་ར་རྙིང་ཤོས་ཡིན་པ་ཞིག་ལ་བོད་དོན་སྐོར་ལ་གཏམ་བཤད་གནང་ཡོད་པ་རེད། གཏམ་བཤད་ཀྱི་བརྗོད་གཞི་དེ་ནི། བོད་དེ་མ་འོངས་པར་ཨེ་ཤེ་ཡ་དང་འཛམ་གླིང་སྤྱི་ལ་གལ་གནད་ཇི་ཆགས་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད་པ་མ་ཟད། བརྗོད་གཞི་དེ་བོད་ཀྱི་ཁོར་ཡུག་དང་། བོད་ཀྱི་ས་བབ། བོད་ཀྱི་ནང་པའི་ཆོས་ལུགས་སོགས་དང་འབྲེལ་ནས་ཞིབ་ཕྲ་ངོ་སྤྲོད་གནང་འདུག་པ་མ་ཟད། དབུ་མའི་ལམ་གྱི་སྲིད་བྱུས་སྐོར་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་ཁུལ་དེར་ཟླ་བ་འདིའི་ཕྱི་ཚེས་27་བར་རིམ་པས་མཛད་འཆར་ཡོད་པ་མ་ཟད། ད་ལན་ཐེངས་དང་པོར་སྐོཊ་ལན་དུ་ཕེབས་གནང་སྟེ། སྐོཊ་ལན་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་ལྷན་ཚོགས་སུ་དབུ་བཞུགས་ཀྱང་གནང་གི་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་དེ་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་དེ་ཟླ་བ་འདིའི་ཕྱི་ཚེས་15་དང་16་བཅས་ཉིན་གྲངས་གཉིས་རིང་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཚོགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ལྷན་ཚོགས་དེ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་ཐོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་མཐུན་འགྱུར་འོག་ཚོགས་གནང་བ་ཞིག་ཡིན་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་དང་ བོད་མི་རྣམས་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ཀྱི་གནད་དོན་ནི་ཧ་ཅང་གི་ཛ་དྲག་པོ་ཞིག་ཡིན་པའི་སྐོར་དང་། ད་ཆ་རྒྱལ་ཁབ་འདྲ་མིན་ཁག་ཏུ་རྒྱ་ནག་གཞུང་གི་གནོན་ཤུགས་དེ་བཞིན་ཚོང་འབྲེལ་ཙམ་དུ་མ་ཟད། རྒྱལ་ཁབ་ཀྱི་ཆབ་སྲིད་ཐོག་ལའང་གནོན་ཤུགས་སྤྲོད་བཞིན་ཡོད་ཅེས་གསུངས་གནང་བ་མ་ཟད། ཉེ་ལམ་ཨ་རིའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཁྲིམས་སུ་གཏན་འབེབས་གནང་ཐུབ་པ་བྱུང་ཡོད་སྟབས། ད་ཆ་ཡུ་རོབ་རྒྱལ་ཁབ་ཁག་ཏུ་གནད་དོན་དེའི་ཐོག་གླེང་སློང་བྱེད་བཞིན་ཡོད་པར་བརྟེན། རྒྱ་གར་གཞུང་ནས་ཀྱང་དེ་དེ་བཞིན་གནང་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཐོག་རྒྱ་གར་མངའ་སྡེ་ཁག་21ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁྱོན་མི་གྲངས་216ལྷག་ཙམ་ཚོགས་བཅར་ཞུས་གནང་ཡོད་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། འདས་པའི་བདུན་ཕྲག་ལྷག་ཙམ་ནས་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་གཞིས་ཆགས་སོ་སོའི་སེར་སྐྱ་མི་མང་རྣམས་ལ་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་། དེ་བཞིན་གཞིས་ཆགས་སོ་སོའི་ནང་གི་དགོན་སྡེ་གྲྭ་ཚང་དང་ཚོགས་པ་སྡེ་ཚན་ཁག་ལ་ཡང་གཟིགས་སྐོར་བཅས་གནང་ཡོད་པ་རེད། བཀའ་བློན་མཆོག་གིས་མང་ཚོགས་ལ་གསུང་བཤད་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། དུས་རྒྱུན་དུ་མགོན་པོ་གང་ཉིད་མཆོག་གི་བཀའ་དྲིན་དྲན་པའི་ཐོག་ནས་རང་རེའི་ལས་འགན་ཞུ་སྒོ་མཐའ་དག་ལེགས་པར་སྒྲུབ་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་དམིགས་ཡུལ། བཀའ་ཤག་གི་5 དང་50འི་འཆར་སྣང་ངམ་ཕུགས་བསམ་དང་འབྲེལ་བའི་དགོངས་གཞི། རིང་མིན་བཞུགས་སྒར་རྡ་རམ་ས་ལར་འཚོགས་རྒྱུའི་དམིགས་བསལ་ཚོགས་ཆེན་གྱི་གལ་གནད། བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་གལ་ཆེའི་ལས་གཞི་ཁག་གི་སྐོར་ངོ་སྤྲོད། བོད་མིའི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་སྤྱི་དང་ལྷག་པར་སྔོན་རྩིས་ཀྱི་འགྲོ་སྟངས་དང་བྱུང་སོང་བསྡད་གསུམ་གྱི་གནས་བབ། དཔལ་འབྱོར་ལས་ཁུངས་ཀྱི་གལ་ཆེའི་ལས་དོན་དང་དང་བླངས་དཔྱ་དངུལ་གྱི་གལ་གནད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟ་དང་མ་འོངས་ལས་གཞི་བཅས་ཀྱི་ཐོག་ངོ་སྤྲོད་ཟབ་ཞིང་རྒྱས་པ་གནང་བ་དང་ཆབས་ཅིག་མང་ཚོགས་ཀྱི་དོགས་འདྲི་ཁག་ལའང་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། འོས་བསྡུའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། འོས་བསྡུའི་འགན་འཛིན་མཆོག་གིས་སུད་སི་དང་ཧྥ་རན་སི། དེ་བཞིན་ཁེ་ན་ཌ་བཅས་སུ་གནས་སྡོད་བྱེད་བཞིན་པའི་བོད་རིགས་མང་ཚོགས་རྣམས་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་སོང་བ་དེ་དག་འགྲེལ་བརྗོད་དང་། དེ་བཞིན་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་ཡོད་པ་མ་ཟད། མི་མང་གི་དྲི་བ་རྣམས་ལའང་ལན་འདེབས་གསལ་བཤད་གནང་ཡོད་པ་རེད། འོས་བསྡུའི་འགན་འཛིན་མཆོག་ཁེ་ན་ཌའི་ནང་གི་ལས་དོན་རྣམས་ཡོངས་སུ་གྲུབ་པའི་རྗེས་སུ་ཨ་རིར་ཕེབས་གནང་རྒྱུ་ཡིན་པ་རེད། ཟླ་བ་འདིའི་ཕྱི་ཚེས་17ཉིན་སུད་སིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པས་རྒྱལ་ས་བན་ནང་རྟེན་གཞི་བྱས་པའི་གྲོས་ཚོགས་ལས་ཁུངས་སུ་དབྱར་དུས་ཚོགས་འདུ་དེ་སྐོང་ཚོགས་གནང་ཡོད་པ་རེད། སྤྱིར་སུད་སི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལོ་རེར་ཐེངས་གཉིས་རེ་ལྷན་འཛོམས་གནང་གི་ཡོད་པ་རེད་འདུག་ཐེངས་འདིའི་ལྷན་ཚོགས་སུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ལྕམ་མ་ཡ་གྷ་རབ་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་གྲངས་དགུ་ཆེད་ཕེབས་གནང་སྟེ། དབུ་མའི་ལམ་གྱི་སྲིད་བྱུས་དང་། ཉེ་དུས་ཡུ་རོབ་ཡུལ་གྲུ་ལ་ཏི་ཝི་ཡའི་རྒྱལ་ས་རི་ག་ནང་འཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་སྐོར་སོགས་གནད་དོན་འདྲ་མིན་སྐོར་བཀའ་བསྡུར་གནང་ཡོད་པ་རེད། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཐེངས་རྗེས་མ་དེ་འདི་ལོའི་སྤྱི་ཟླ་12ནང་འཚོགས་གཏན་འཁེལ་ཡོད་པ་རེད། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྣེ་ཁྲིད་པའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དེ་བཞིན་སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ནས་ཕྱི་ཚེས་18རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིན་མེག་གྷ་ཝན་མཆོག་དང་མཇལ་འཕྲད་དང་། གྲོས་ཚོགས་ཚོགས་ཁང་དུ་གཟིགས་སྐོར་བཅས་གནང་འདུག་པ་མ་ཟད། ཁུལ་དེའི་གནད་ཡོད་མི་སྣ་མང་དག་ཞིག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་སྙན་སེང་ཞུས་པ་དང་སྦྲགས། ཨ་རིའི་གཞུང་མང་གཉིས་ནས་བོད་དོན་ཐོག་ད་བར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། འབྱུང་འགྱུར་ཡང་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། གཞན་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་འགན་འཛིན་དང་ཚོགས་མི་རྣམས་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་སྐོར་བཀའ་བསྡུར་ལྷུག་པོ་གནང་ཡོད་པ་རེད། སྐབས་དེར་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ཀྱི་ངོ་བོ་དང་རིག་གཞུང་། དེ་བཞིན་སྐད་ཡིག་དང་བཅས་པ་གཏོར་བཤིག་གང་འདྲ་གཏོང་བཞིན་ཡོད་སྐོར་ཉམས་ཞིབ་གནང་རྒྱུའི་ལས་འཆར་གསར་པ་ཞིག་འགོ་འཛུགས་གནང་ཡོད་སྐོར་གསུངས་གནང་བར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཉམས་ཞིབ་གནང་རྒྱུའི་ཐབས་ལམ་ཁག་ཅིག་གསུངས་གནང་བ་དང་སྦྲགས། ལས་འཆར་འདི་ཉིད་ལམ་ལྷོང་ཡོང་རྒྱུ་ཡིན་པ་དང་། ལས་འཆར་འདིར་ཨ་རིའི་སྐུ་ཚབ་དོན་ཁང་ནས་མཐུན་འགྱུར་རམ་འདེགས་གནང་རྒྱུ་ཡིན་སྐོར་གསུངས་གནང་འདུག་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་མནར་གཅོད་ལ་མི་བཟོད་པར། བོད་མི་153གྱིས་རང་ལུས་མེར་སྲེག་བཏང་ཡོད་སྐོར་སོགས་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་གྱི་མཐའ་མར་ཟླ་བ་འདིའི་ཕྱི་ཚེས་5ཉིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས། ཁྲིམས་དྲུང་། ཞུ་སྦྱོར་བ་དང་ཞུ་སྦྱོར་བའི་ཁྲིམས་རྩོད་པ། རྩོད་ལེན་པའི་ཁྲིམས་རྩོད་པ། ཟུར་ཉན་པ་དང་གསར་འགོད་པ་བཅས་ཚང་འཛོམས་ཐོག་ཁ་མཆུ་ཨང་20པའི་ཉན་ཞིབ་དངོས་སུ་འགོ་འཛུགས་གནང་བ་དང་། དེ་ཉིན་གནད་དོན་གཉིས་ཐོག་ངོས་འཛིན་ཐག་གཅོད་གསལ་པོ་གནང་དོན་དུ། ཁ་མཆུ་ཨང་20པ་དེ་བཞིན་མ་ཉེས་ཁ་གཡོག་སྐོར་ཡིན་པ་ལས། བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནད་དོན་སྐོར་མིན་པ་དང་། དེ་བཞིན་བཅའ་ཁྲིམས་དོན་ཚན་དང་པོའི་ནང་གསེས་གསུམ་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་སྨོད་ཞུས་པ་ཡོངས་རྫོགས་ཁ་མཆུ་དེ་དང་འབྲེལ་མེད་ཡིན་པས། གནད་དོན་དེ་གཉིས་ཀྱི་ཐོག་རྩོད་གླེང་གང་ཡང་བྱེད་མི་ཆོག་པའི་ཐག་གཅོད་གསལ་བསྒྲགས་ནན་པོ་གནང་ཡོད་པ་རེད། དེ་ནས་བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་གནད་དོན་གཏན་འབེབས་ཀྱི་ཉན་ཞིབ་གཉིས་པ་དེ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།